ད་ནི་ཨ་ནི་ཤི་ཡ་ཙུ་ཏི་ཤ་འགྲོ་ད་རེད་ཨ་ནི་ཤི་ཡ། ཨ་ནི་ཤ། ལོ་རེ་ཡི་ཟླ་བ་ལྔ་པར་ཆུ་དམར་ལེབ་རྫོང་གི་རི་དྭགས་གཙོད་དུས་ཐོག་ལི་ཁྲི་རྩྭ་ཐང་དང་ཆུ་དམར་རྩྭ་ཐང་ནས་བཤས་ཁང་ཆེན་མོ་ཞེས་འབོད་པའི་ཨ་ཆེན་གངས་རྒྱབ་ཀྱི་གཙོ་གནད་མཚེར་སྒོ་རུ་གཙོད་ཕྲུག་བཙལ་བར་འགྲོ་བཞིན་ཡོད། ལོ་རེའི་ཟླ་བ་བརྒྱད་པར་རི་དྭགས་གཙོད་མ་བུ་རྣམས་གཙོ་གནད་མཚེར་སྒོ་ས་ཁུལ་དུ་ཕྱིར་ལོག་པ་རེད། ཨོ་ད་དེ་དེ་འདྲའི་དུས་ཁྱེད་རང་བཙུགས་ཏེ་ཁ་སང་ཡ་ཤ་འགྲོ་དུས་ད་ངི་སུ་ཅི་དེ་གི་རང་ས་གི་ཐོག་ནས་ཚེ་སྲོག་གི་ཐོག་ནས་བདེ་ཐང་གི་ཆེད་དུ་ངི་སུ་བྱ་བ་ཡི་འདྲི་ཡ་སྒྲུབ་དུ་རེད། ཆུ་དམར་ལེབ་གཙང་པོ་ནས་རི་དྭགས་གཙོད་མ་བུ་འཚོ་གནས་ས་ཁུལ་བར་ད་དུང་སྤྱི་ལེ་100་ལྷག་ཙམ་ཡོད། ཉེན་ཁ་འཕྲད་པའི་རི་དྭགས་གཙོད་དུས་ཐོག་ཏུ་མྱུར་སྐྱོབ་བྱ་ཆེད། གཙོད་བཤེར་ཚོགས་ཆུང་གསུམ་གྱིས་རང་སོ་སོའི་ས་ཁུལ་དུ་ཉིན་གང་པོར་སྐོར་ཞིབ་བྱེད་དགོས་ཀྱི་ཡོད། གཙོད་ཤ་རང་དུ་དེ་ཐག་ཉེ་ཚད་དུ་གྲ་མ་བོ་མ་རེད་ར། ཁོ་རེ་སོ་ཁོ་རེ་སོ། ཝེ། ཡ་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 དགོངས་པ་ཡིན་ཡ་རེད། ད་དྲག་རེད་གོ། ད་ཁྱོད་རྒྱོབ་སོང་དོན་ད། དེ་ནི་ཁྱོད་ནང་མི་ནི་དྲ་མ་གཏོང་ཨ། འདས་ཟིན་པའི་ལོ་ངོ་14ཡི་རིང་སྐལ་བཟང་གིས་ཁོང་རང་ཉིད་མ་གཏོགས་རུ་མི་ཚང་མར་དགོངས་པ་ཞུས་ཆོག་པའི་ཆོག་མཆན་སྤྲད་ཀྱི་ཡོད། གཙོད་གནས་སྤོ་བྱེད་ཐེངས་ཚང་མ་ནི་གཙོད་ཀྱི་གྲངས་འབོར་མང་དུ་གཏོང་བའི་འགག་རྩ་དེ་ཡིན་པས། ཁོང་གིས་གོ་སྐབས་ཐེངས་གཅིག་ཀྱང་ཤོར་འདོད་མེད། ད་ང་འདྲ་ཡིན་ཧ་ཅང་ལོ་18བསྐྱར་གི་བཟོ་དུས། ད་སྐྱེ་དམན་གི་སྤྱི་ཚོགས་གི་མྱི་ཡིན་ན་སྡུག་གིན་དེ་འདྲ་བསད་རྒྱུ་དགའ་ནི་གི་མྱི་ཟིག་ཡིན། རྐྱང་གསོས་མྱོང་། དགའ་གསོས་མྱོང་། གཙོད་གསོས་མྱོང་། སྤྱང་ཀི་གསོས་མྱོང་། ཡ་ད་མ་མྱོང་ཟེར་ཟེར་ལ་ཆེ་མེད། དུས་རབས་གོང་མའི་ལོ་རབས་80འི་ནང་དུ་གཙོད་ཀྱི་སྤོབས་པ་དེ་རྔོན་པ་མང་པོའི་དམིགས་འབེན་དུ་གྱུར་བ་དང་ཆབས་ཅིག་གཙོད་ཀྱི་གྲངས་ཀ་དེ་འབུམ་2ནས་ཁྲི་2མ་གཏོགས་མེད་པར་གྱུར། 1988ལོར་གཙོད་ཡང་རྒྱལ་ཁབ་ཡོངས་ཀྱི་རིམ་པ་དང་པོ་ཡི་སྲུང་སྐྱོབ་རི་སྐྱེས་སྲོག་ཆགས་སུ་གྱུར་བས། དེ་ལ་གནོད་པ་བྱེད་པའི་སྤྱོད་པ་དེ་ཁྲིམས་འགལ་ཡིན་པ་དེ་དངོས་སུ་གཏན་འཁེལ་བྱས་པ་རེད། དེ་ཡི་དུ་ངུ་སུ་སྐྱེ་འདུག་ར། དེ་ནི་ཙི་ཙི་གེ་རེ་ཡིན་ན་ཨ་ནི་ཡ་ཁོང་གིས་རྒྱ་མི་མིན་ན་ཡ་ཞབས་ཕྱི་འཇོག་རྒྱུ་ནི་ཁོ་བ་དེ་ཕ་ནི་སྤྱང་ཀི་རྒྱང་མ་པ་ད་དེ་མི་ཅི་མིན་ན།